ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ད། དེ་རིང་ཁ་སང་གི་ནི་ང་ལ་སྔོན་འཇུག་ཨ་ནི་སྔོན་འཇུག་གི་ལྔ་བོ་དེ་འཇུག་ས་དང་མི་འཇུག་ས་ཅིག་ཡོད། སྔོན་འཇུག་ཁ་ཤས་འཇུག་ས་ཨ་ནི་གསུམ། ཡང་སྔོན་འཇུག་ག་རེ་ད་ཁ་ཤས་ཟེར་ན་རེད། སྔོན་འཇུག་ཚང་མ་ཟེར་ན་རེད། ཨ་ནི་མི་འཇུག་ས་དྲུག་ཟེར་བ། མི་འཇུག་ས་དྲུག་པོ་དེ་ཁ་སང་ཨ་ནི་བཤད་ཚར་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་ཨ་ནི་མི་འཇུག་པ་དྲུག་དེའི་ནང་ལོགས་ལ་ཨ་ནི་དེ་ཝ་བཏགས་ལ་མི་འཇུག་ཝ་ཟུར་ཅན་ལ་ཀུན་མི་འཇུག་ཟེར། ཝ་ཟུར་ཅན་པ་དེ་ལ་ཀུན་མི་འཇུག་ཟེར་དུས་སྔོན་འཇུག་ཨ་ནི་སྔོན་འཇུག་ལྔ་བོ་ཆ་ཚང་ཝ་ཟུར་ཡོད་རྒྱུ་ལ་མི་འཇུག་ཟེར། ཁ་སང་དེ་ཡིན་པ། འོ་ད་དེ་མཚམས་འདི་ནས་བཞག་བཞག་རེད། དེ་འདྲས་ནི་ཁ་སང་དེ་ཝ་ཟུར་ཅན་པ་ལ་མི་འཇུག་ཟེར་དུས་སྐབས་ལ་ངས་དཔེ་བརྗོད་འདྲ་བོ་ཅིག་པ་ཀ་ན་པིན་ཟེར་ཡ་འདི་བཞག་རེད་ར། དེ་བཞག་ནས་ནི་པ་ཀ་ན་པིན་ཟེར་དུས་ནི་འདི་འདྲ་བོ་འདི་ལ་ནི་སྔོན་འཇུག་འཇུག་འདུག་ཨ་ནི་ཀ་ཝ་ཟུར་ཀ་དེ་ལ་ནི་སྔོན་འཇུག་འདུག་ཨ། ད་དེ་འདྲ་ཐུའུ་བཀྭན་ཆོས་ཀྱི་ཉི་མ་ཟེར་ཡ་དེ་སྐབས་ལ་ནི་འདི་འདྲ་ཡོད་རེད། ནི་དེ་ཚོ་འཇུག་འདུག་དེ་མི་ཚད་ད་ལྟ་ནི་འདི་ན་ད་ནི་ཏོ་ཀ་ས་ཏོག་ཅིག་འདུག་ཨ། ཏོག་ནི་ཟེར་ཡ་འདྲ་བོ་འདི་འདྲ་ནི་གཞུང་གི་ནང་ན་ཡང་ཡོད་རེད། ང་ཚོ་དེ་ད་གཞུང་ཆེན་མོ་སྔོན་མ་གི་ཡིག་རྙིང་ནི་ག་རེ་ཡུམ་འབུམ་པ་འདྲ་བོ་དེ་འདྲ་ཡོད་གི། ད་གཞུང་ཆེན་མོ་དེ་ཚོའི་ནང་ན་ཡིག་རྙིང་དེ་ཚོའི་ནང་ན་བཀའ་འགྱུར། འོ། བསྟན་འགྱུར་དེ་ཚོའི་ནང་ན་ཡོད་རེད། ཏོག་ནི་ཟེར་ཡ་འདྲ་བོ་འདི་ལ་ནི་ཏོག་ཟེར་འདི་འོག་ལ་ཝ་ཟུར་ཅིག་བརྒྱབ་བཞག་ཡོད། དེ་འདྲ་ཡོད་རེད། མཐོང་ཡ་ཡོད་རེད། ད་ཡིན་ན་ནི་བརྡ་སྤྲོད་ཀྱི་ནང་ལོགས་ལ་ང་ཚོ་འདི་རྟགས་འཇུག་སྐབས་ལ་ཡིན་ན་ནི་ཝ་ཟུར་ཡོད་ས་ནི་མིང་གཞི་གཅིག་ལ་ཝ་ཟུར་ཡོད་ཚར་སོང་ན་དེ་ནི་སྔོན་འཇུག་འཇུག་ཡ་མེད། ཝ་ཟུར་ཅན་ལ་ཀུན་མི་འཇུག་དེ་འདི་ད་ག་རེད། ཨ་ནི་དེ་ག་རེ་རེད་ཟེར་ན། ཨ་ནི་འདི་ད་ལྟ་འདི་ཞིག་རེད། འདི་ཡི་དྭགས་ཟེར་ཡ་འདྲ་བོ་འདི་ཡིན་ན། ཨ་ནི་དགོས་ཀྱི་ཡོད་རེད། ད་ཁོ་འཇུག་ས་དངོས་གནས་དེ་འདི། ཨ་ནི་ད་འདི་ཡིན་གྱི་ན། ཏ་ག་ས་དགེ་ཟེར་ཡ་འདྲ་བོ་དེ་ལ་མི་ནོར་ཡ་གི་ཆེད་དུ། མིང་གཞི་དེ་སྔོན་འཇུག་ལ་མི་ནོར་ཡ་གི་ཆེད་དུ་མིང་གཞི་དེ་ལ་ཨ་ནི་འདི་འདྲ་གི་དོགས་གནས་ཡོད་རྒྱུ་དེ་ལ། དོགས་པ་ཡོད་རྒྱུ། ཁྲེལ་གཞི་ཡོད་རྒྱུ་དེ་ལ་ཨ་ནི་ཝ་ཟུར་ཅིག་བརྒྱབ་ནས་ཁོ་མིང་གཞི་ཡིན་པ་ཧ་གོ་ཡ་གི་ཆེད་དུ། འོ་དེ་རེད། དེ་འདྲ་ནི་ད་ལྟ་གི་འདི་ཅན་པོ་འདི་ཡིན་ན། ཁོ་པ་ཀ་ཀ་ཟེར་ཡ་འདྲ་བོ་འདི་ཡིན་ན་སྔོན་འཇུག་ཡོད་ཚར་ན་ཁོ་ལ་ཝ་ཟུར་རྒྱག་སྟངས་ཡོད་མ་རེད། ཝ་ཟུར་མེད་དགོས་རེད། ཝ་ཟུར་ཡོད་ཚར་ན་འོག་ལ་ཝ་ཟུར་བརྒྱབ་ཚར་ན་ཨ་ནི་སྔོན་འཇུག་ཁྱོན་ནས་འགྲོ་ཡ་ཡོད་མ་རེད། འོ་ད་དེ་རེད། འདི་གཉིས་དེ་མ་འགྲིག་རྒྱུ་ཆེ་ར་འདི་ཀུན་འགྲིག་སོང་ཞིག་དེ་ནས་ནི་དེ་ག་རེ་ཟེར་ན་ནི་ང་ཚོ་འདི་ཡི་དྭགས་ཟེར་ཡ་གི་འདི་ལ་ཡོད་རེད། དེ་ག་རེ་ཟེར་ན་ནི་སྔོན་འཇུག་མ་རེད། འདི་ད་འདི་མིང་གཞི་རེད། མིང་གཞི་ད་འདི། ཝ་ཟུར་འདི་མེད་པ་ཡིན་ན། ནི་ཏ་ག་ས་དགེ་ཟེར་ཡ་འདྲ་བོ་དེ་འདྲའི་ལ་ནི་སྤྱིར་བཏང་དེ་འདྲའི་ད་ཉུང་ཉུང་རེད། ཕལ་ཆེར་དེ་འདྲའི་མེད་པ་འདྲ་བོ་ཞིག་རེད། དེ་ནི་དེ་འདྲའི་ཅིག་ཀློག་ཡ་དང་དེ་འདྲའི་གི་དེ་འདྲའི་ལ་བསམ་བློ་བཏང་ན་དེ་ནོར་སོ་ཆེ་གི་འདུག་ཨ། ཁྲེལ་གཞི་འདུག་ཨ། འོ་དེ་འདྲ་ཡིན་ན་དེ་མི་ནོར་ཡ་ཟེར་ད་ད་འདི་སྔོན་འཇུག་མིན་མིང་གཞི་ཡིན་ཟེར་ཡ་རེད། མིང་གཞི་མཚོན་པ་མིང་གཞིའི་རྟགས་མཚོན་ཡ་གི་ཆེད་དུ་ཨ་ནི་ཝ་ཟུར་འདི་བརྒྱབ་རེད། ད་འདི་གཉིས་ལྟ་བུ་ཡིན་ན། འདི་ཡིན་ན་ཏོག་ནི་ཟེར་ཡ་འདི་ཡིན་ན། ནི་ཁོ་མིང་གཞི་ཡིན་པ་དེ་ཁོ་ན་རོ་སླེབས་སོང་བ། ད་ན་རོ་ཏོ་ཀ་ས་ཏོག་ཟེར་ན་རོ་སླེབས་ཚར་སོང་ན། ཨ་ནི་མིང་གཞི་ལ་མ་གཏོགས་སྔོན་འཇུག་དང་རྗེས་འཇུག་གང་རུང་ཞིག་ནི་ན་རོ་ཅིག་ཡོང་ས་ཁོ་རང་ཡོད་མ་རེད། ནི་ཁོ་ད་ན་རོ་ཏོ་ཟེར་ན་རོ་བརྒྱབ་ཚར་སོང་ན། ནི་ཁོ་འོག་གི་ཝ་ཟུར་དེ་དགོས་ཡ་ཅིག་ཡོད་མ་རེད། ད་ཡིན་ན་ཡང་། ནི་ད་དོགས་གཞི་ཡོད་མ་རེད། ཁོ་མིང་གཞི་ཆགས་ས་རེད། ན་རོ་བརྒྱབ་ས་ར། ཨ་ནི་མགོ་འདོགས་བརྩེགས་གསུམ་ག་རེ་ཡིན་ན་དེ་ཚོ་རིགས་ཀ་ནི་འགྲོ་ས་དེ་མིང་གཞི་ལ་འགྲོ་དགོས་མ་གཏོགས་སྔོན་འཇུག་ལ་འགྲོ་དགོས་མ་རེད། དེ་ཙང་ནི་འདི་ད་ན་རོ་ཏོ་ཀ་ས་ཏོག་ཟེར་དེ་ནི་ཁོ་འོག་ལ་ཨ་ནི་མིང་གཞི་ཡིན་པའི་རྟགས་སྔོན་འཇུག་ལ་མི་ནོར་བའི་ཆེད་དུ་ཝ་ཟུར་ཅིག་བརྒྱབ་བཞག་ནོ་དེ་དེ་རྒྱག་དགོས་ཡ་ཡོད་མ་རེད། འདི་ཅན་དགོས་ཡིན་ན་ཡང་ནོར་ས་རེད། ཨ་ནི་འདི། ན་རོ་འདུག་ཟེར། ན་རོ་ཡོད་ཚར་ནས་ཁོ་མིང་གཞི་ཡིན་པ་གཏན་འཁེལ་ས་རེད། མིང་གཞི་གཏན་འཁེལ་སོང་ན་ཁོ་ཨ་ནི་འོག་ལ་ཝ་ཟུར་དེ་རྒྱག་དགོས་ཡ་ཡོད་མ་རེད། ཝ་ཟུར་དེ་རྒྱག་དགོས་ཡ་དེ་མིང་གཞི་དེ་ཨ་ནི་སྔོན་འཇུག་ལ་ཁྲིད་འགྲོ་གི་འདུག་ཀློག་སྟངས་དང་དེ་འདྲའི་སྒང་ནས་དེའི་དོགས་གཞི་དེ་སེལ་ཡ་གི་ཆེད་དུ་ནི་ཝ་ཟུར་ཅིག་བརྒྱབ་བཞག་ན་མིང་གཞི་ཡིན་པ་ཧ་གོ་གི་རེད་ཟེར། འདི་རེད་ཨ། དཔེ། ནི་དེ་ནང་བཞིན་འདི་ལ་དོགས་གཞི་དོགས་གནས་ཅིག་ར་མི་འདུག་ཁོ་ན་རོ་བརྒྱབ་ཚར་སོང་བ། ན་རོ་བརྒྱབ་ཚར་དུས་ཨ་ནི་ཁོ་མིང་གཞི་ཡིན་པ་གཏན་འཁེལ་བ་རེད། ཨ་ནི་ན་རོ་དེ་ན་རོ་དང་ད་མགོ་ཅན་འདོགས་ཅན་གང་ཡིན་ན་ དེ་རྒྱབ་ས་ཅིག་ཡིན་ན་དངོས་གཞི་ཡིན་པ་མ་གཏོགས་ནི་སྔོན་འཇུག་རྗེས་འཇུག་ཅིག་ལ་འགྲོ་གི་མ་རེད། དེ་ཡིན་ཙང་ནི་འདིའི་འོག་ལ་ཡང་དེ་དགོས་མ་རེད། དེ་གཅིག་རེད་ར། དེ་ནས་འདི། ད་ལྟ་གི་གཉིས་པ་ཀ་ན་ཀིན་ཟེར་དེ་ཡང་དེ་རེད། ཁོ་སྔོན་འཇུག་ཡོད་ཚར་སོང་ན་ཀ་དེ་མིང་གཞི་ཡིན་པ་ད་གཏན་འཁེལ་ས་རེད། སྔོན་འཇུག་ཡོད་ཚར་ན་ད་སྔོན་འཇུག་ཡང་ཡོད། དེའི་རྗེས་ལ་འོག་ལ་བ་ཟུར་ཅིག་ཡང་རྒྱབ་དེ་འདྲས་དགོས་གི་མ་རེད། དེ་ཡིན་ན་ད་ཁོ་ག་ས་དགོས་པ་འདྲ་བོ་ཞེ་དྲག་ཅིག་ཡོད་མ་རེད། དེ་རྐྱེན་གྱིས་ནི་འདི་དགོས་པ་ཅིག་ཡོད་མ་རེད། བ་ཟུར་དེ་དགོས་མ་རེད། དེ་ནས་བ་ཟུར་འདི། བ་ཟུར་ཡོད་ཚར་སོང་ན་ཁོ་མིང་གཞི་ཡིན་པ་གཏན་འཁེལ་ས་རེད། ནི་དེ་རེད། དེ་ཡིན་ཙང་ནི་ད་འདི་འདྲ་བོ་འདི་ཡིན་ན་སྤྱིར་བཏང་གི་པ་ཀ་ན་ཀིན་ཟེར་ཡ་འདི་ཡང་འདི་རེད། ད་ཐུའུ་ཀུན་ད་ལྟ་ཐུའུ་ཀུན་ཆོས་ཀྱི་ཉི་མ་ཟེར་བའི་ཀུན་འདི་རེད། དེ་འདི་འདི་ཕར་ཕྱོགས་ཀྱི་ནི་སྒྲ་གཞན་ཅིག་སོག་སྐད་ཡིན་ན་ད་རྒྱ་སྐད་ཅིག་ཡིན་ན་རྒྱ་མི་སྐད་ཅིག་ནི་སྒྲ་གདངས་དེ་ད་ག་རང་ཚུར་ད་ག་ས་རེད། ཡི་གེ་གི་སྒྲ་ཚུར་སྟོན་བཞག་པ་ཅིག་ར། སྒྲ་བསྟན་བཞག་པ་ཅིག་དེ་འདྲས་ཅིག་རེད་ཟེར་དེ་འདྲས་གསུང་གི་འདུག་ད་དེ་རེད། དེ་ཡིན་ཙང་ནི་ཁོ་ཚོ་དགོས་མ་རེད། དེ་ནི་ད་ངས་ག་རེ་འདུག་འདུག་ཟེར་ན་ནི་བ་ཟུར་ཡོད་ཚར་ནས་ཚར་བ་ཅིག་ལ་སྔོན་འཇུག་ལྔ་བོ་གང་ཡང་འགྲོ་གི་མ་རེད་ཟེར་དེ་མི་འགྲོ་ཡི། དེ་ནི་རྒྱུ་མཚན་འདྲ་བོ་དེ་རེད། ཁོ་བ་ཟུར་ཅིག་རྒྱག་དགོས་ཡ་དེ། བ་ཟུར་རྒྱག་ས་གི་ཡི་གེ་དེ་མིང་གཞི་ཡིན་པ་ཧ་གོ་ཡ་གི་ཆེད་དུ། མིང་གཞི་དེ་གཞན་ལ་ནོར་སྲོལ་ཡོད་ན་དེ་ལ་མི་ནོར་ཡ་གི་ཆེད་དུ་ནི་དོགས་གཞི་སེལ་ཡ་གི་ཆེད་དུ་བ་ཟུར་རྒྱག་གི་ཡོད་རེད། ད་གཅིག་པོ་རང་མ་རེད། སྤྱིར་བཏང་ཁོ་རང་ནི་ཐ་སྙད་ཀྱི་ནང་ནས་ཡང་དཔེ་འཇོག་ཡིན་ན་ཁ་ཏ་ཟེར་ཡ་གི་ཁ་དེ་ལ་བ་ཟུར་ཅིག་ཡོད་རེད་ར། ནི་ཁ་ཏ་ཟེར་ཡ་ཁ་དེ་སོང་ང་ཚོ་ད་ཁ་ཏ་ཁ་ཏ་ཤ་ཁ་ཏ་ཡོད་ཤ་ཤ་ཁ་ཏ་འོ་དེ། ཁ། བ་ཟུར་ཁ་ཏ་ཁ་ཏ་ལབ་གི་ཡོད་རེད། དེ་ནི་སྤྱིར་བཏང་གི་ཁ་ཁ་གཅིག་པོ་རེད། ཁོ་རང་མ་ལ་ཤ་ཤ་ཁོ་རང་མ་ལ་ཁ་ལབ་གོ། དེ་གི་ཁ་དེ་དང་ང་ཚོ་དེ་མི་གི་ཁ་སྣ་གི་ཁ་ཅིག་ཡོད་ར། ཁ་འདི་གཉིས་གཉིས་ཆ་ཁ་ཁ་འདྲ་ཅིག་ར། ཡིན་ཙང་དེ་གཉིས་ནི་ཐ་སྙད་དེ་གཉིས་ཡང་མི་ནོར་ཡ་མི་འཁྲུལ་ཡ་གི་ཆེད་དུ་ཤ་ཁ་ཏ་ཤ་ཁ་ཏ་གི་ཁ་དེ་ལ་བ་ཟུར་ཅིག་བརྒྱབ་ཤག་ད་དེང་སང་དེང་སང་ཟེར་ན་ད་ཕྱོགས་ཚིག་གྲོགས་དེ་སླེབས་སོང་ན་ཏ་ཟེར་ཁ་ཏ་ཏ་ཟེར་དེ་སླེབས་སོང་ན་ད་ཁ་ཁ་གཉིས་འཁྲུལ་དགོས་ཡ་ཅིག་མི་འདུག་ཡིན་ན་སྔོན་མ་ཟེར་ན་རེད། ཁོ་ངོས་ནས་བྱས་ན་ད་དེ་ཡོད་མ་རེད། ཤ་ཁོ་རང་མང་ལ་ཁ་ཁ་ལབ། དེ་ཡིན་ཙང་ནི་དེ་ཐ་སྙད་དེ་གཉིས་མི་འཁྲུལ་ཡ་ཆེད་དུ་ཡང་བ་ཟུར་ཅིག་བརྒྱབ་ཡོད། བ་ཟུར་རྒྱབ་དགོས་ཡ་དེ་དེ་འདྲས་དེ་འདྲས་རེད། ད་བ་ཟུར་རྒྱབ་ཡོད་པ་དེ་ནི་བ་ཟུར་དེ་རྒྱབ་ཡོད་པ་དེ་སྤྱིར་བཏང་མང་པོ་ཡོད་རེད། དེ་ཚོ་གང་ག་ནི་མང་པོ་ཡོད་པ་དེ་ཚོ་གང་ག་བ་ཟུར་ཅན་ག་ཚོད་ཡོད་ན་དེ། བ་ཟུར་ཅན། ད་བ་ཟུར་དེ་ནི་རྐྱང་འདོགས་བརྩེགས་གསུམ་ལ་འགྲོ་གི་ཡོད་རེད། བ་ཟུར་དེ་ནི་མ་སྔོན་འཇུག་པ་དེ་རྐྱང་འདོགས་བརྩེགས་གསུམ་ལ་འགྲོ་གི་ཡོད། རྐྱང་བ་དང་འདོགས་ཅན་བརྩེགས་མ་གསུམ་ལ་འགྲོ་གི་ཡོད། དེ་ནང་བཞིན་གྱི་བ་ཟུར་འོག་ལ་རྒྱག་རྒྱུ་ཡ་དེ་འདོགས་བཞི་གི་ནང་གི་བ་ཟུར་དེ་ཡང་རྐྱང་འདོགས་བརྩེགས་གསུམ་ལ་འགྲོ་གི་ཡོད་རེད། དེ་འདྲའི་ནི་ཁོ་མང་པོ་ཡོད་རེད། འཇུག་ས། རྐྱང་བ་སྒོ་ནས་རྐྱང་བ་ལ་འཇུག་པ་ཡི་གེ་14 15ཟིག་ཡོད་རེད། 15ཡིན་ན་ཅིག་ཨ་ནི་བརྩེགས་མ་དང་འདོགས་གཉིས་ཀ་བྱས་ན་ཡི་གེ་མ་འདྲ་བ་17ལ་འགྲོ་གི་ཡོད་རེད། དེ་ཚོ་ཨ་ནི་ད་དེ་འདྲའི་གི་བ་ཟུར་རྒྱག་དགོས་ས་17ཡོད་པ་དེ་ཚོ་ཆ་ཚང་འདི་རེད་ཨ་ནི། ཆ་ཚང་ཡི་གེ་ཀ་བ་ཀ་བ་ལ་རྒྱག་དགོས་ཡོད་ན་ར། དེ་ཚོ་ཆ་ཚང་ལ་ནི། དེ་ཚོ་ཆ་ཚང་ལ་སྔོན་འཇུག་འགྲོ་གི་མ་རེད། ཁོ་བ་ཟུར་ཡོད་ཚར་རེད། འོ་དེ་རེད། ཡིན་ཙང་ད་ལྟ་འདིའི་སྐབས་ལ་ཡང་འདི་འདྲ་བོ་དང་འདི་འདྲ་བོ་ལ་བ་ཟུར་ཅིག་ཡོད། ཨ་ནི་སྔོན་འཇུག་ཡོད་པ་ཅིག་དང་བ་ཟུར་བརྒྱབ་ནས་ན་རོ་ཡོད་པ་ཅིག་གཉིས་འདུག་ཨ། འོ་འདི་གཉིས་ཨ་ནི་མ་རེད། ཨ་ནི་དགོས་པ་ཡོད་མ་རེད། ད་དེ་བ་ཟུར་རྒྱག་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་ད་གོང་དུ་བཤད་པ་དེ་རེད། ཨ་ནི་འོ་ད་དེ་འདྲ་ཞིག་རེད། དེ་ནི་ད་འདི་རེད། དེ་རིང་གི་འདི་སློབ་ཚན། དེ་རིང་གི་སློབ་ཚན་ད་འདི་ཅིག་དཔེ་ཆ་ནང་ནས་མ་གཏོགས་ཡང་ད་འདི་ནས་བཤད་རྒྱུ་མ་གཏོགས་ཡང་ཧང་གི་མི་འདུག་དེ་བྱས་ནས་འདི་རེད་འདི། ད་ཁ་སང་འདི་ཁང་གྲོང་འདི་ན་འདི་མིང་གཞི་ཟེར་ཞིག་འདུག་འདི་སྔོན་འཇུག་ལྔའི་འཇུག་ཡུལ་མིང་གཞིའི་ཡི་གེ་རྣམས་ཀྱི་རེའུ་མིག་ཟེར་ཞིག་འདུག་འདི་ན་རེའུ་མིག་གཉིས་འདུག་རེའུ་མིག་གཉིས་པོ་འདི་གི་ནི་ཤོག་གྲངས་22གི་སྒང་མ་དེ་སྔོན་འཇུག་ལྔ་བོ། ཨ་ནི་ག་རེ་མིང་གཞི་ཀ་བ་ཀ་བ་ལ། ཨ་ནི་སྔོན་འཇུག་ཀ་གི་འཇུག་མི་འཇུག་ཅིག་འཇུག་པ་ཅིག་ཡོད་ར། འོ་དེ་རེད། སྒང་མ་དེ་མིང་གཞི་ཀ་བ་ཀ་བ་ལ་ད་ཕོ་མོ་ཡོད་ར། མིང་གཞིའི་སྐབས་སུ་མིང་གཞི་དེ་འདྲའི་མིང་གཞི་ཀ་བ་ཀ་བ་ལ་རྗེས་འཇུག་ག་གི་འཇུག་འོ་དེ་རེའུ་མིག་རེད། འཇུག་པའི་དཔེ་ཟེར་དགོས་ར། འཇུག་པའི་དཔེ་རེད། ད་དེ་རེའུ་མིག་ནང་ལ་བྲིས་བཞག་འདུག་སོ་སོ་ལྟ་ན་ད་འདི་ལ་འོ་འདུག་རེད་འདུག་ཟེར། དེ་ནས་མར་འོག་ན་རེའུ་མིག་གཞན་པ་ཡང་ཁྱེད་ཆོ་ནང་དེ་ཨ་ནི་སྔོན་འཇུག་ག་གི་མིང་གཞི་ཀ་བ་ལ་མི་འཇུག་པ། མི་འཇུག་ཁོ་ཚོ་འདི་འོག་འདི་མི་འཇུག་པ་གི་དཔེ་རེད། ད་མི་འཇུག་པ་འདི་ཡིན་ན་པ་འདྲ་བོ་ཡིན་ན་པ་གི་ཁ་ཐུག་ལ་བྲིས་བཞག་རྒྱུ་འདི་ཆ་ཚང་ལ་པ་ཁོ་རང་འཇུག་གི་མེད། འོ་དེ་རེད། ད་འདི་གཉིས་ལས་སླ་བོ་འདྲ་བོ་རེད་ད། འདི་ཤེས་དགོས་ད་འདི། འདི་ཤེས་སོང་ན་ཨ་ནི་སྔོན་འཇུག་ག་བ་འཇུག་གི་ཡོད་ན་སྔོན་འཇུག་དང་ག་བ་ལ་འཇུག་གི་མེད་ནི་ན་དོན་ཧ་གོ་གི་ར། འོ་དེ་རེད། དེ་ནས་ད་འདི་དྲི་བ་ཞིག་འདུག་ཁ་ཕྱོགས་ན་ཡང་སྦྱོང་ཚན་ཟེར་ཡ་འདི། དྲི་བ་རྣམས་ལ་ལན་རེ་བྲིས་ཟེར་ཡ་ཞིག་འདུག་འོ་དེ་རེད། དེ་ལ་ཅི་ད། དེ་འདི་རེད། ད་ངས་འདི་ལ་ལོ་གཅིག་བྲིས་བཞག་པ་གཉིས། གཉིས་ཀྱི་ལན་དེ་ངས་འདི་བྲིས་བཞག་ཡོད། དེ་སུ་ཡང་ཅིག་མ་བྲིས་ན་དེ་སུ་ཡང་དོ་ཕོག་འདྲ་བོ་ཟེར་དགོས་ན་ནི་ད་ཁོ་ཅིག་བྲིས་བཞག་ན་ཡག་པོ་འདུག་འདི་འོག་མ་དེ་ད་ནི་ཟླ་བོ་འདྲ་བོ་རེད། གྲངས་ཀ་ཅིག་རེད་འདུག་ད་ཁྱོད་ཚོ་སྔོན་འཇུག་ཨ་ནི་འདི་མིང་གཞི་ག་ཚོད་ག་ཚོད་ལ་འཇུག་གི་རེད་ཟེར་ཡ་དེ་རེད། ཨ་ནི་སྔོན་འཇུག་པ་ཡིན་ན་མིང་གཞི་ཡི་གེ་ག་ཚོད་ལ་འཇུག་གི་ར། སྔོན་འཇུག་ནི་ག་ཡིན་ན་མིང་གཞི་ཡི་གེ་ག་ཚོད་ལ་འཇུག་གི་ནི་ཁ་ཁ་བྱེད། ཨ་ནི་ཁ་ཁ་མ་འདི་ལ་གྲངས་བྲིས་བཞག་ན་འགྲིག་ལྔ་ལ་འཇུག་ན་ལྔ་ལ་འཇུག་10་ལ་འཇུག་ན་10་ལ་འཇུག་ཁ་ཐུག་ཁ་ཐུག་འོ་དེ་འདྲ་དགོས་རེད། དེ་ཙང་ནི་འོག་མ་འདི་ནི་སྟོང་ཆ་འདྲ་བོ་འདི་གུག་རྟགས་ཅིག་བཞག་བཞག་འདི་ནང་ལ་ཁ་ཐུག་ཁ་ཐུག་འདྲ་དགོས་རེད། ད་གོང་མ་འདི་འདི་དྲི་བ། འདི་ལ་དྲི་བ་སྤོང་བཞག་པ་དང་འདི་ནང་གི་དེབ་ཀྱི་ནང་གི་དྲི་བ་དེ་ད་ཁོང་གི་མི་འདུག་ཨ། འདི་ལ་ཡོད་རེད། དྲི་བ་ལན་ག་རེ། དང་པོ་ལན། དང་པོ་ག་རེ་ཟ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་ཇི་ལྟར་ཡིན་ཟེར་ར། འོ་ད་དེ་དེ་ནི་སྔོན་འཇུག་གི་རྟགས་ཀྱི་དབྱེ་བ་ཧ་གོ་ར། རྟགས་ཀྱི་དབྱེ་བ་ག་འདྲ་ཟིག་རེད་ཟེར་དུས་སྔོན་འཇུག་གི་རྟགས་ཀྱི་དབྱེ་བ་འདི་འདྲ་ཅིག་རེད་ཟེར་ག་ཟེར་ན་ནི། ཕོ། མ་ནིང་མོ། ཤིན་ཏུ་མོ། འོ་དེ་རེད། ད་རྟགས་ཀྱི་དབྱེ་བ་ག་འདྲ་ཞིག་ཟེར་དུས་རྟགས་ཀྱི་དབྱེ་བ་བཞི་མ་འདྲ་བ་བཞི་ཞིག་ཡོད་ར། འོ་དེ་དེ་བྲིས་བཞག་ན་འགྲིག་འོ་དེ་རེད། དྲི་བ་དང་པོ་གི་དེ་གི་ནི་འདི་ལན། ནི་དྲི་བ་གཉིས་པ་དེ་གི་ལན་འདི་རེད། འདི་ངས་བྲིས་བཞག་པའི་སྐྱོན་འདི་རེད། ད་འདི་འདི་ན་ཡོད་རེད། དཔེ་ཆ་གི་འདིའི་སྒང་གི་ཡ་ནང་ཤོག་གཅིག་གི་ཡ་གི་སྒང་ལ་ལྟ་ར། འདི་གོང་གི་སྒང་ན་འདི། སྔོན་འཇུག་ལ་རྟགས་དེ་ལྟར་དབྱེ་བའི་རྒྱུ་མཚན་ཅི་ཡིན་ཟེར་དེ་ར། འདི་སྔོན་འཇུག་རྣམས་རང་གི་འཇུག་ཡུལ་མིང་གཞིའི་ཡི་གེ་དང་སྦྱར་ནས་ངག་ཏུ་འདོན་པའི་ཚེ་སྒྲ་རྩོལ་དྲག་ཞན་དུ་འགྱུར་བའི་ཆ་ནས་ཟེར་གི་འདུག་འོ་དེ། དེ་གི་ལན་དེ་ངས་ད་རང་འདི་ལ་ཞུ་རྒྱུ་ད་འདི་སྒང་ན་ར་འདུག་དེ་ནས་འདི་ལན། སྔོན་འཇུག་རྣམས་རང་གི་འཇུག་ཡུལ་མིང་གཞིའི་ཡི་གེ་དང་སྦྱར་ནས་ཀློག་པའི་ཚེ། ཁ་ནང་ནས་ཀློག་པའི་ཚེ་ད་སྒྲ་ཅིག་སྒྲ་དང་ནི་སྒྲ་རྩོལ་ཟེར་ཅིག་འདུག་བ། འདི་ངས་ཁ་སང་ན་ཡང་དེ་བཤད་ད་བཤད་ད་ཡིན། སྒྲ་ཟེར་དུས་ཁ་ནང་ནས་མ་ལབ་གོ་རྒྱུ་གི་སྒྲ་ཅིག་ཡོད་ར། སྒྲ་དེ་དང་རྩོལ་ཟེར་དུས་ཡང་ཁ་ནང་ནས་ད་ག་རེ་ཅིག་དང་འདི་ཚོ་ལ་འགུལ་སྐྱོད་ག་འདྲ་ག་འདྲ་ཤུགས་ཆེན་པོ་གཏང་དགོས་ཀྱི་ཡོད་མེད། ད་གང་ལྟར་ཀྱང་འགུལ་སྐྱོད་ཅིག་གཏང་དགོས་ཀྱི་ཡོད་ར། ལྕེ་དང་ཁ་དང་དེ་རྐན་དང་དེ་ཚོ་འོ་དེ་ཟེར་གི། དེ་གི་སྒྲ་དང་རྩོལ་བ་གཉིས་ཀ་དྲག་ཞན་གྱི་ཆ་ནས་ཤུགས་ཆེན་པོ་ཅིག་དགོས་ཀྱི་ཡོད་ན། ཨ་ནི་དེ་སུ་ཡང་འདི་ཅིག་དགོས་ཀྱི་ཡོད་རེད། སྒྲ་ཆེ་བ་ཆགས་དགོས་རེད། སྔོན་འཇུག་རྣམས་ཨ་ནི་ཕོ་དེ་ག་འདྲ་བྱས་ནས་ཕོ་ཆགས་རེད། མིང་གཞིའི་ཡི་གེ་ལ་སྦྱར་ནས་ཀློག་པའི་ཚེ། འདི་མིང་གཞིའི་ཡི་གེ་ལ་སྦྱར་ནས་ཀློག་པའི་ཚེ་ཟེར་གི་འདུག་མིང་གཞིའི་ཡི་གེ་ལ་སྦྱར་ནས་ཀློག་པའི་ཚེ། ཨ་ནི་ད་དཔེ་མཚོན་གྱི་ན་པ་ས་ཀ་བཏགས་ཀ་ན་རོ་ཀོ་ར་ཀོར་ཟེར་ཡ་འདྲ་བོ་ཅིག་ཡིན་ན། ཨ་ནི་མིང་གཞིའི་ཡི་གེ་ཀ་དེ་ལ་སྔོན་འཇུག་པ་དེ་སྦྱར་ནས་ནི་ཀློག་གི་ཡོད་ར། པ་ས་ཀ་བཏགས་ཀ་ན་རོ་ཀོ་ར་ཀོར་ཟེར་དུས་འོ་དེ་འདྲ་ཅིག་ནས་ཀློག་ཡོང་དུས་ཨ་ནི། ཁ་ནང་གི་སྒྲ་དེ་དང་ཨ་ནི་ལྕེ་དང་རྐན་དང་སོ་དང་ད་མགྲིན་པ་དང་ཁ་དང་དེ་ཚོ་འགུལ་སྐྱོད། མཆུ་དང་དེ་ཚོ་འགུལ་སྐྱོད་མང་སུ་གཏང་དགོས་ཡ། འོ་དེ་འདྲའི་དེ་རྩོལ་བ་ལབ་དགོས། སྒྲ་སྒྲ་ཡི་ད་རང་ཁ་ནང་ནས་མར་ལབ་བཞག་ན་སྒྲ་གཅིག་ཡོད་ར། སྐད་ཀྱི་གདངས་ཡི་གེ་ཁོ་རང་གི་ད་མཚན་ཉིད་ཟེར་གོ་དེ་ར། དེ་སྒྲ་ཡོད་ར། སྐད་ཀྱི་གདངས་སྒྲ་གདངས་ཤིག་ར། འོ་དེ་གཉིས་ཀ་སྒྲ་དང་རྩོལ་བ་གཉིས་ཀ་བསྡོམས་ནས་ཕོ་ཆགས་ཀྱི་ཡོད་པ་དང་། ཡང་སྒྲ་ཤུགས་ཧ་ཅང་ཆེ་བ་ཡིན་ན་ཡང་ཕོ་ཆགས་ཀྱི་ཡོད་པ་དང་། ད་དེ་ཨ་ནི་འགྲོ་སྟངས་འདྲ་མི་འདྲ་འདུག་འོ་དེ་དེ་གི་སྒྲ་རྩོལ་དྲག་ཞན་ཟེར་གི་འདུག་འདི་དྲག་ཟེར་དེ་སྒྲ་ཆེ་བ་དང་སྒྲ་ཞན་པ། ཞན་པ་དེ་དེ་ཆུང་བ། འོ་དེ་གཉིས་ཀྱི་ཆ་ནས་ཚུར་ཅིག་ཀློག་ཡོང་དུས་སྒྲ་ཆེ་བ་རྩོལ་བ་ཆེ་བ་དེ་ཕོ་རེད། སྒྲ་ཆུང་བ། ནི་སྤྱིར་བཏང་བྱས་ན་ནི་རྩོལ་བ་ཆུང་བ། ལྕེ་དང་དེ་ཚོ་འགུལ་སྐྱོད་ཞེ་དྲག་གཏང་མི་དགོས་ངེས། འོ་དེ་ད་རིམ་པ་བཞིན་དུ་ཆུང་རུ་ཆུང་རུ་འགྲོ་དགོས་རེད། མ་ནིང་དང་ནི་མོ་བྱས་ནས་ཆུང་རུ་འགྲོ་དགོས་རེད། འོ་དེའི་ཆ་ནས་བཞག་པ་ལ་ད་ག་རེ་ནི་དྲི་བ་འདི་གི་ལན་ཡང་དྲི་བ་གཉིས་པ་དེ་གི་ལན་རེད། ད་དེ་ནས། འོ་རེད། དེ་ནས་དེའི་འོག་མ་ད་འདི་འདི་ན་ནི་དྲི་བ་ལྔ་ཙམ་འདུག་དེའི་འོག་ན་འདི་དྲི་བ་ལྔ་བོ་འདི་གི་ལན་ད་ཁྱོད་རང་ཚོས་འདི་ནང་ལ་འབྲི་དགོས་རེད། ག་རེ་ཟེར་ན་ནི་འདི་དེ་འདི་སླ་བོ་འདྲ་བོ་རེད། ད་སྒང་གི་འདི་ཧ་གོ་སོང་ན་སྒང་ནི་འོ་རེད། སྔོན་འཇུག་པ་དེ་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་འདིའི་སྐབས་ལ། སྒང་གི་འདིའི་སྐབས་ལ་ནི་ཁྱེད་རང་ཚོ་གྲངས་ཀ་བརྒྱབ་བཞག་ར། སྔོན་འཇུག་པ་དེ་ནི་མིང་གཞིའི་ཡི་གེ་ཕོ་གསུམ་ལ་འཇུག་ན་གསུམ། ནི་བཞི་ལ་འཇུག་ན་བཞི། མོ་ལྔ་ལ་འཇུག་ན་ལྔ། གཉིས་ལ་འཇུག་ན་གཉིས་བྱས་ནས་བྲིས་བཞག་གི་ར། འོ་དེ་ད་ག་རང་མ་ར་ཨ་ནི་ཕོ་ཁ་ཐུག་ལ་ཤེས་བཞག་ན་འགྲིག་གོ་ས། འོ་རེད་རེད། ཤེས་ཟེར་ཡ་དེ་ཡང་མ་གོ། ད་ལྟ་ངས་འདིའི་སྐབས་འདིའི་སྟོང་ཆ་འདིའི་ནང་ལ་ཨ་ནི་ད་ལྟ་གི་དེ་གྲངས་ཀ་ག་ཚོད་ཡོད་མེད། ཕོ་འཇུག་ས་གི་མིང་གཞིའི་ཡི་གེ་ག་ཚོད་ཡོད་པ་དེ་ཕོ་འདི་ལ་བྲིས། འདི་དྲི་བ་འདི་ལ་བལྟ་ནས་ཨ་ནི་མིང་གཞི་སྔོན་འཇུག་ག་འཇུག་ཡིག་གི་ཡི་གེ་ཕོ་མོ་ག་ཚོད་ཡོད་པ། མིང་གཞིའི་ཡི་གེ་ཕོ་མོ་ག་ཚོད་ཡོད་པ་ཁོ་ཁ་ཐུག་འདི་ལ་བྲིས། འོ་དེ་ཅན་འདི་ཡང་ལ་གྲངས་ཀ་ལྔ་ཡོད་ན་ལྔ། 10་ཡོད་ན་10་བྱས་ནས་ར། འོ་གྲངས་ཀ་འབྲི་ཡ་རེད། དེ་ནས་འདིའི་འོག་ལ་བར་སྟོང་གཅིག་འདུག་ཨ། འདི། གཤམ་གྱི་བར་སྟོང་རྣམས་གང་དགོས་ཟེར་གི་འདུག་ད་འདི་ཁྱོད་རང་ཚོས་གང་ཡ་རེད་ཡང་། ད་འདི་གང་ཡ་དེ་འདི་ཕར་ཕྱོགས་འདི་གང་ཏག་ཏག་ན། འདི་བ་ཡིག་ནི་རང་གི་འཇུག་ཡུལ་ཟེར། མིང་གཞིའི་ཡི་གེ་རྣམས་ལ་སྒྲ་རྩོལ་དྲག་པོའི་སྒོ་ནས་འཇུག་པ་དང་ཟེར་ཡ་གི་འདི་ན་བྲིས་བཞག་འདུག་བ། ཐིག་ཕྲེང་གསུམ་དང་གཅིག་འདུག་བ། འོ་དེ་རེད། འདི་ལྟ་གི་ལྟ་གི་འདིའི་ནང་ནས་མ་འདི། སྟོང་ཆ་འདུག་སྟོང་ཆ་འདིའི་ནང་ལ་ཁ་སྐོང་དགོས་རེད། ད་ལྟའི་ཁྱོད་རང་ཚོ་ཧ་གོ་གི་རེད། འདིའི་ནང་ནས་མར་ཁྱེར་ཡོང་ནས་འདིའི་བར་སྟོང་ལ་ཡི་གེ་ག་རེ་སྐོང་དགོས་ཡོད་མེད། འོ་དེ་རེད། འདིའི་ནང་ལ་སྟོང་འདི་ཁ་སྐོང་དགོས་རེད། འོ་ད་ཅི། དེ་ནས་འདིའི་འོག་ལ་ཡང་གཅིག་འདུག་ད། འདི་ག་རེ་ཟེར་ན་ནི་འདི། སྔོན་འཇུག་སྔོན་འཇུག་པ་དང་ཀ་ཏ་ཨ་མ་བཅས་ལྔའི་སོ་སོའི་འཇུག་ཡུལ་གྱི་མིང་གཞིའི་ཡི་གེ་རྣམས་རེའུ་མིག་ནང་བྲིས་ཟེར་ཡ་ཞིག་འདུག་བ། བྲིས། འོ་ད་འདི། འདི་ནི་མ་ཀ་རེའུ་མིག་འདུག་འོག་ལ། རེའུ་མིག་འདི་ཁ་ཐུག་ལ་པ་ཀ་ཏ་ཨ་མ་བྱས་ནས་མང་ང་འདུག་འོ་འདི་ལ་ད་ལྟ་སྒང་ནས་ཁྱོད་རང་ཚོ་ངས་འདི་ལ་ལན་པ་འདི་སྟོང་ཆ་འདིའི་ནང་ལ་ཨ་ནི་སྔོན་འཇུག་པ་གི་འཇུག་ཡུལ་ཡི་གེ་ག་ཚོད་ཡོད་མེད་དེ་སྐོང་དགོས་རེད་ལ་ཡིན་པ། སྟོང་ཆ་འདིའི་ནང་ལ། ཨ་ནི་གྲངས་ཀ་བྲིས་བཞག་ན་འགྲིག་གི་རེད། འདིའི་སྐབས་ལ། 10་ལ་འཇུག་ན་མིང་གཞིའི་ཡི་གེ་སྔོན་འཇུག་པ་དེ་མིང་གཞིའི་ཡི་གེ་གསུམ་ལ་འཇུག་ན་གསུམ་པོ་རེད། ད་གྲངས་ཀ་བྲིས་བཞག་ན་སྡོམ་བྱས་ནས་གྲངས་ཀ་བྲིས་བཞག་ན་འགྲིག་འོ་ད་འདི་ནང་ལ་གྲངས་ཀ་འབྲི་ཤེས་ཀྱི་ཡོད་པ་ཡིན་ན། གྲངས་ཀ་འབྲི་ཡ་ག་ཚོད་ཡོད་མེད་དེ་ཧ་གོ་སོང་བ་ཡིན་ན། འོག་ནས་སྔོན་འཇུག་པ་གི་ལ་རེ་རེ་བྱས་ནས། སྔོན་འཇུག་པ་དེ་མིང་གཞིའི་ཡི་གེ་གསུམ་ལ་འཇུག་གསུམ་པོ་གང་གང་རེད། ག་ཅ་ཏ་ཟེར་ཡ་འདྲ་བོ་ཅིག་བྲིས། མོ་ག་ཚོད་ལ་འཇུག་གི་དེ་ཚོ་འདི་ལ་བྲིས། ཨ་ནི་མ་ནིང་ག་ཚོད་ལ་འཇུག་གི་ཕོ་ག་ཚོད་ལ་འཇུག་གི་དེ་ཅིག་འདིའི་པ་གི་ཁ་ཐུག་འདི་ལ་པང་ཅེ་ཡི་གེ་ཁོ་རང་ཚོ་མ་ན་བྲིས་བཞག་དགོས་རེད། འདི་ནི་སྒང་ནས་འདི་སྔོན་འཇུག་ག་སྔོན་འཇུག་ག་དེ་མིང་གཞིའི་ཡི་གེ་ག་ཚོད་ལ་འཇུག་ཟེར་དུས་ཁྱོད་རང་ཚོ་མིང་གཞིའི་ཡི་གེ་ཕོ་འདི་ཙམ་ཅིག་ལ་འགྲོ་གི་འདུག་ཨ་ནི་མོ་འདི་འདྲ་ཅིག་ལ་འགྲོ་གི་འདུག་མ་ནིང་འདི་འདྲ་ཅིག་ལ་འགྲོ་གི་འདུག་མིང་གཞིའི་ཡི་གེ་ག་དེ་སྔོན་འཇུག་བྱས་ནས་ཁོ་འགྲོ་ས། ད་སྒང་ནས་བེད་སྤྱོད་འགྲོ་ས་རེད། ཨ་ནི་རྩ་བ་ནང་ན་ར་ཡོད་རེད། ཨ་ནི་འོ་དེ་ཚོ་ནི་བསྡོམས་ནས་གྲངས་ཀ་དེ་འདི་ལ་བྲིས་བཞག་ཡོད་ར། ད་དཔེ་བརྗོད་དང་པོ་འདི་ནས་མར་བཞག་ཡོང་དུས་འདི་ལ་གྲངས་ཀ་ག་ཚོད་ཡོད་གི་འོ་གྲངས་ཀ་འདི་ལ་གྲངས་ཀ་བྲིས་བཞག་ཡོད་ར། ད་ལྟ་འདིའི་ནང་འདི་རེད། གྲངས་ཀ་བྲིས་བཞག་ཡོད་རྒྱུ་དེ་འོག་ནས་ག་གི་ཁ་ཐུག་ལ། ཨ་ནི་གྲངས་ཀ་ག་ཚོད་བྲིས་ཡོད་ན། ད་དཔེ་བཞག་ན་15་བྲིས་ཡོད་ན་15་བོ་དེའི་ནང་ལ་ཕོ་ག་ཚོད་ཡོད། ཕོ་ལ་འཇུག་པ་མོ་ལ་འཇུག་པ་ག་ཚོད་ཡོད། འོ་ད་ཅི་ཡི་གེ་རེ་རེ་བྱས་ནས་འདིའི་འོག་ལ་ཡི་གེ་རེ་རེ་བྱས་ནས་ཡང་ག་གི་ཁ་ཐུག་ལ་ག་ཁོ་རང་འཇུག་ས་ཡི་གེ་ག་ཚོད་ཡོད་ན་དེ་ད་ག་རང་མར་འདིའི་ནང་ལ་ཆ་ཚང་མར་བྲིས་བཞག་དགོས་རེད། འོ་ད་ཅི་ནས་ནི་རྟགས་འདི་སྔོན་འཇུག་གི་ཡི་གེ་ལྔ་བོ་འདི་ནི་ཁོ་འཇུག་ཡུལ་དེ་ཡི་གེ་ག་ཚོད་ག་ཚོད་ཡོད་མེད་དེ་ནི་རེའུ་མིག་འདིའི་ནང་ལ་སྐོང་བཞག་དགོས་རེད། འོ་ད་དེ་དེ་ཅི་དེ་ཡིན་ནི་ག་རེ། ད། དེ་ཡང་དེ་སི་ཅིག་མང་པོ་འདྲ་བོ་ཟེར་དགོས་རེད། ད་མང་པོ་ཟེར་ན་ནི་ལས་སླ་བོ་འདྲ་བོ་རེད། ལས་སླ་བོ་ནི་འདི་རེད། ད་འདི་ཤོག་གུ་འདི་ཅིག་ལྟ་བཞག་ན། ཡག་པོ་ཅིག་ལྟ་བཞག་ན། ཅིག་འབྲི་ཡ་ཅིག་ད་མི་འདུག་འདི། ད་འབྲི་ཡ་དེ་དེ་རེད། ཚུར་ཤོག་གུ་འདི་རེད། འོ་དེ་འདྲ་ཞིག་རེད། ད་ཅི་དེ་ནི་ད་འདི། ཁ་སང་ནི་འདི་རེད། སྒང་གང་ན་ཀྭན་དང་ཏོག་དང་ཡི་དྭགས་ཟེར་འདི་ཚོ་ཁ་སང་གི་དེ་འདི་ར། ད་ཨག་ད་ཁྱོ་ཟེར་ན་རེད། ཁ་སང་ནི་སྔོན་འཇུག་གི་ཡི་གེ་དེ་ཚོ་ནི་མི་འཇུག་ས་ག་ཚོད་ཡོད་མེད་བཤད་ཡོང་དུས་མི་འཇུག་ས་དྲུག་པོ་དེ་ནང་གི་ཐ་མ་པ་ས་ཅན་ལ་མི་འཇུག་ཟེར་ཡ་དེ་རེད། དེ་གཅིག་ཟེར་ར། ད་དེ་རིང་གི་དེ་དེ་རིང་གི་ནི་སློབ་ཚན་ཟེར་ན་རེད། ད་དེ་རིང་བྱས་དེ་འདི་རེད། འདི་ནི་མ་བྱས་ར་ར། ནི་ལན་རེད། ད་ནི་འདི་ནི་མ་ཟེར་ནས་ནི་དེ་རྟགས་ག་ཚོད་ལ་འཇུག་གི་ཡོད་མེད་དང་ནི་སྔོན་འཇུག་དེ་ ག་འདྲ་བྱས་ནས་ནི་སྔོན་འཇུག་ཚོ་ནི་མིང་གཞི་ལ་འཇུག་གི་རེད། འཇུག་ཚུལ་དེ་དང་། ནི་ད་འོག་ལ་ཁོ་རང་ཚོ་ནི་སྔོན་འཇུག་རེ་རེ་ག་ཚོད་ལ་འཇུག་པ་འོ་དེ་རེད། དེ་ནི་འདི་ད་ནང་ལས་རེད། ད་ནང་ལས།